གྲོགས་པོ་ཆུང་ཆུང་ཚོ་སྐུ་ཁམས་བཟང་། ང་ནི་རྨོ་དོམ་ལགས་ཡིན། དེ་རིང་རྨོ་ལགས་ཀྱིས་ཁྱེད་རང་ཚོ་ཡ་གྲ་སྒྲིག་བྱས་པའི་སྒྲུང་འདིའི་མིང་ལ་ཡ་ཆུའི་ནང་ལ་ཟགས་པའི་མི་ཟེར་གྱི་ཡོད་རེད། གཤམ་ལ་ཡ་རྨོ་ལགས་ཀྱིས་སྒྲུང་འདི་འགོ་བཙུགས་བྱས་བཤད་ཀྱི་ཡིན་ད། གྲོགས་པོ་ཆུང་ཆུང་ཚོས་ལྷོད་ལྷོད་བྱས་སྒྲུང་འདི་ཉན་གནང་ཨ། འོ་རེད། སྒྲུང་འདི་ནི་སྨྱུག་མིང་གངས་མ་ཆག་ཞེས་པའི་བོད་ཡིག་ཏུ་ཕབ་པའི་ཡིད་གསོའི་སྒྲུང་ཐུང་ཅིག་རེད། ད་རྨོ་ལགས་ཀྱིས་འགོ་བཙུགས་ཀྱི་ཡིན་ད། སྔོན་མ་སྔོན་མ་སྐུ་དུས་རྒྱུ་ནོར་ཧ་ཅང་མང་པོ་ཡོད་པའི་མི་ཕྱུག་པོ་ཅིག་ཡོད་རེད། ཉི་མ་གཅིག་མི་དེ་མི་གཞན་པའི་མཉམ་དུ་གྲུ་གཟིངས་བསྡད་བྱས་གཙང་པོའི་ནང་ལ་ཡ་ཕྱིན་པ་རེད། ཐོབ་རྒྱག་གོ་རྒྱག་ལ་ཡ་ཧུ་ཧུ་ཟེར་ལབ་བྱས་ལྷགས་པ་ཆེན་པོ་ཅིག་བརྒྱབ་བྱས་ཁོ་ཚོས་བསྡད་པའི་གྲུ་གཟིངས་དེ་ཆུའི་ནང་ལོགས་ལ་ཡ་མགོ་རྟིང་ལོག་པ་རེད། སྐབས་དེ་དུས་ཆུའི་ནང་ལ་ཟགས་པའི་མི་གཞན་པ་ཚང་མ་ལོག་གིས་སྐད་བརྒྱབ་བྱས་ཆུའི་མཐའ་ལ་ཡ་བུད་འགྲོ་གི་ཡོད་རེད། ཡིན་ནའི་ལས་མི་ཕྱུག་པོ་དེ་གཙང་པོའི་ནང་ལོགས་ལ་ཡ་གཟུགས་པོ་འགུལ་སྐྱོད་ཅིག་མ་བརྒྱབ་པར་བསྡད་ཡོད་རེད། ད་དུང་མི་དེས་སྐད་ཤུགས་ཆེན་པོས་དཀོན་མཆོག་དཀོན་མཆོག་ང་སྐྱོབ་པར་ཕེབས་དང་། གལ་སྲིད་ཁྱེད་རང་གིས་དེ་རིང་ངའི་སྲོག་བསྐྱབས་ཡིན་ན། ངས་ནང་ལ་ཕར་ལོག་བྱས་ཁྱེད་རང་ལ་ཡ་མཆོད་པ་རྒྱ་ཆེན་པོ་ཅིག་ཕུལ་གྱི་ཡིན་ཟེར་ལབ་ཀྱི་ཡོད་རེད། ཕྱུག་པོའི་མི་དེས་སྐད་བརྒྱབ་པ་གཙང་པོའི་ནང་ལོགས་ལ་ཟགས་པའི་མི་གཞན་པ་ཅིག་གིས་གོ་བྱས། སྐད་བརྒྱབ་བྱས་ཕྱུག་པོའི་རྩ་ལ་ཡོང་། ཕྱུག་པོ་ཡ། གྲོགས་པོ། གལ་སྲིད་དཀོན་མཆོག་གིས་རང་སྐྱོབ་པར་ཡོང་པ་ཆ་བཞག་པ་ཡིན་ནའི་ལས། རང་གིས་སྔོན་ལ་ཡ་འབད་བརྩོན་བཅས་མ་བྱས་པ་ཡིན་ན་ག་འདྲ་སེ་ཡོང་གི་རེད། དེ་ལས་ང་མཉམ་དུ་སྐད་བརྒྱབ་བྱས་གཙང་པོའི་མཐའ་ལ་ཡ་འགྲོ་ཟེར་ལབ་རེད། ཡིན་ནའི་ལས་མི་ཕྱུག་པོ་དེས་མི་དེས་བཤད་པའི་སྐད་ཆ་ཡང་མ་ཉན་པ་བྱས། གཙང་པོའི་ནང་ལོགས་ལ་ཡ་མུ་མཐུད་ནས་འགུལ་སྐྱོད་ཅིག་མ་བརྒྱབ་པར་བསྡད་ཙང་། ག་ལེ་ག་ལེ་གཙང་པོའི་ནང་ལོགས་ལ་ཡ་ཐིམ་ཕྱིན་པ་རེད། གྲོགས་པོ་ཆུང་ཆུང་ཚོ། གོང་ལ་ཡ་རྨོ་ལགས་ཀྱིས་ཁྱེད་རང་ཚོར་བཤད་པའི་སྒྲུང་ཐུང་འདི་ནས་ཁྱེད་རང་ཚོས་གནས་ལུགས་ཡོང་རྐྱེན་ག་རེ་ཤེས་ཀྱི་འདུག་རྨོ་ལགས་ཀྱིས་བྱས་པ་ཡིན་ན། གཞུག་གུ་ཡ་ང་ཚོའི་འཚོ་བའི་ནང་ལོགས་ལ་ཡ་སོ་སོའི་རེ་བ་ཚང་མ་ལོག་མི་གཞན་པ་ལ་ཡ་བཅོལ་དགོས་ཡ་དེ་ཡག་པོ་མ་རེད། གལ་སྲིད་ཁྱེད་རང་གིས་དོན་དག་དེ་འདྲའི་མི་གཞན་པ་ལ་ཡ་རེ་བ་བཅོལ་དགོས་ཤར་བ་ཡིན་ན། སྔོན་ལ་ཡ་སོ་སོས་འབད་བརྩོན་གང་ཐུབ་དེ་བྱེད་དགོས་ཡ་ཧ་ཅང་གི་གལ་ཆེན་པོ་རེད། འོ་ཡ། ད་དེ་རིང་གི་སྒྲུང་འདི་ད་ག་ཙམ་བཞག་ཡིན་ད། ཞུ་ཨོ།